ད་རེས་ཉེ་ཆར་ཕྱི་ཟླ་11་གི་ཚེས་3་གྱི་ཉིན་མོ་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་སྲིད་འཛིན་འོས་བསྡུ་གནང་བའི་རྗེས་སུ། གཟའ་པ་སངས་ཀྱི་ཕྱི་དྲོ་དེར་གསར་འགྱུར་བརྒྱུད་ལམ་ཁག་གིས་ཕེན་སི་ཝེ་ནི་ཡ་དང་ནེ་ཝ་ཏ་མངའ་སྡེ་གཉིས་ཀྱི་ནང་ལ་དམངས་གཙོ་ཚོགས་པའི་སྐུ་ཞབས་ཇོ་བྷའི་ཌེན་ལ་སྲིད་འཛིན་བདམས་ཐོན་གྱི་འོས་གྲངས་ལོན་ཡོད་པའི་གསལ་བསྒྲགས་གནང་བའི་རྗེས་སུ། ཨ་མི་རི་ཀ་རྒྱལ་ཡོངས་ཀྱི་གྲོང་ཁྱེར་མང་པོའི་ནང་ལ་མི་མང་ཚོས་དགའ་བསུ་ཚད་མེད་ཞུས་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་གྱིས་རྒྱལ་ཁའི་གསུང་བཤད་ཀྱི་ནང་གསུངས་དོན། The people of this nation have spoken. རྒྱལ་ཁབ་དེའི་མི་མང་ཚོས་མགྲིན་དབྱངས་གཅིག་གྱུར་གྱི་སྒོ་ནས་ང་ཚོར་རྒྱལ་ཁ་ཞིག་ཕུལ་བ་འདི་ནི་ང་ཚོ་མི་མང་གི་རྒྱལ་ཁ་རེད། སྐུ་ཞབས་ཇོ་བྷའི་ཌེན་གྱིས་ཌེ་ལི་ཝེར་མངའ་སྡེའི་གྲོང་ཁྱེར་ཝེལ་མིན་ཊོན་གྱི་ནང་ལ་རྒྱལ་ཁའི་གསུང་བཤད་དེ་གནང་བ་དེའི་ནང་ལ། ཉེ་ལམ་ཟླ་ཤས་ཀྱི་དུས་རིང་འདི་ལ་སྲིད་འཛིན་འོས་བསྡུའི་འགྲན་བསྡུར་གྱི་འཁོན་རྩོད་ཀྱི་རྨ་ཁ་ཞིག་ཡོད་པ་དེ་གསོ་ཐབས་གནང་སྟེ། ཁོང་རང་དང་སྲིད་འཛིན་ཌོ་ནལ་ཊམ་ལ་རྒྱབ་སྐྱོར་གནང་མཁན་ཕྱོགས་གཉིས་ཀས་ཕན་ཚུན་མཐུན་ཐབས་དང་ཆིག་སྒྲིལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། Let this grim era of ཨ་མི་རི་ཀའི་ནང་ལ་ཕན་ཚུན་སྡང་འཛིན་གྱི་དུས་རབས་འདི་ད་ལྟ་ཉིད་ནས་མཚམས་འཇོག་འགོ་འཛུགས་བྱེད་དགོས། དེ་ནས་སྐུ་ཞབས་ཇོ་བྷའི་ཌེན་གྱིས་རིང་མིན་ཨ་མི་རི་ཀ་རྒྱལ་ཁབ་འདི་དང་ཁོང་གི་སྲིད་གཞུང་གི་མདུན་དུ་ལྷག་པའི་ལས་དོན་འཆར་གཞི་དེ་དག་ཕྱིར་བསྒྲགས་གནང་སྟེ། ཁོང་གིས་ཨ་མི་རི་ཀའི་མི་མང་ཡོངས་ཀྱི་རེ་འདུན་མཚོན་པའི་སྲིད་འཛིན་ཞིག་གནང་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། The battle to control the virus. ཏོག་དབྱིབས་ནད་རིམས་དེ་འགོག་སྲུང་བྱེད་རྒྱུར་འཐབ་རྩོད་དང་། རྒྱལ་ཁབ་བསྐྱར་གསོ། ཁྱིམ་ཚང་གི་འཕྲོད་བསྟེན་ལྟ་སྐྱོང་། རྒྱལ་ཡོངས་ཀྱི་ནང་ལ་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་སེལ་རྒྱུ་བཅས་དང་། དེ་བཞིན་རྒྱལ་ཁབ་འདིའི་ནང་ལ་ཡ་རབས་བཟང་སྤྱོད་སླར་གསོ་དང་། དམངས་གཙོ་སྲུང་སྐྱོབ། རྒྱལ་ཁབ་འདིའི་ནང་ལ་མི་མང་ཚང་མ་ལ་འདྲ་མཉམ་དྲང་བདེན་གྱི་གོ་སྐབས་སྤྲོད་རྒྱུ་ཡིན། སྐུ་ཞབས་ཇོ་བྷའི་ཌེན་ལ་པེན་སི་ཝེ་ནི་ཡ་དང་ནེ་ཝ་ཏ་མངའ་སྡེ་གཉིས་ཀྱི་ནང་ལ་རྒྱལ་ཁ་ཐོབ་པའི་ཐོག་ནས། འདེམས་བསྐོ་མཐུན་ཚོགས་ཀྱི་འཐུས་མི་ཁྱོན་བསྡོམས་270་ཐམ་པའི་འོས་གྲངས་ཚད་གཞི་དེ་ལོན་ཡོད་པ་རེད། དེའི་བར་ན་སྲིད་འཛིན་ཌོ་ནལ་ཊམ་གྱིས་འཕྲུལ་འཕྲིན་དྲ་རྒྱའི་ཐོག་ལ་ཁོང་རང་ལ་འོས་གྲངས་མང་བའི་ཐོག་ནས་རྒྱལ་ཁ་ཐོབ་ཡོད་ཅེས་རྩོད་གླེང་གནང་སྟེ། རེས་གཟའ་སྤེན་པའི་ཉིན་མོ་གོལ་ཕ་རྩེད་མོའི་ཆེད་དུ་སྲིད་འཛིན་ཕོ་བྲང་ནས་ཕེབས་ཐོན་གནང་ཡོད་ཀྱང་། དེ་མིན་མང་ཚོགས་ཡོངས་གྲགས་ཀྱི་ཐོག་ལ་གླེང་མོལ་གང་ཡང་གནང་མེད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ཁོང་རང་ཕམ་ཉེས་བྱུང་ཡོད་པ་ངོས་ལེན་གནང་གི་མེད་ཀྱང་། འཛམ་གླིང་གི་དབུ་ཁྲིད་ཁག་གིས་སྐུ་ཞབས་ཇོ་བྷའི་ཌེན་ལ་དགའ་བསུའི་འཚམས་འདྲིའི་རིམ་པ་གནང་བཞིན་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ཇོ་བྷའི་ཌེན་གྱིས་བྲེལ་ཟིང་གི་ངང་ལ་རང་ཉིད་ལ་རྒྱལ་ཁ་ཐོབ་ཚུལ་གྱི་རྫུན་བཤད་བྱེད་ཀྱི་འདུག་ཅེས་དང་། རྒྱལ་ཁ་ཐོབ་མཁན་ངོ་མ་སུ་ཡིན་ཐག་གཅོད་བྱེད་རྒྱུར་ཁྲིམས་གཏུག་བྱ་རྒྱུ་ཡིན་ཞེས་རྩོད་གླེང་གནང་ཡོད་ཀྱང་། ཁྲིམས་ལུགས་མཁས་པ་ཁག་གིས་བརྗོད་དོན་བྱས་ན། དེ་ལྟར་དོན་འཁྱོལ་ཡོང་རྒྱུ་ཧ་ཅང་ཁག་པོ་ཡིན་པ་རེད། ཝན་ཌར་བིལ་གཙུག་ལག་སློབ་གྲྭའི་སྲིད་དོན་དགེ་རྒན་ཇེབ་བྷེ་ནེཊ་གྱིས་བརྗོད་དོན། It's just not enough to ཁྲིམས་གཏུག་འགའ་ཞིག་བྱས་ཀྱང་འོས་བསྡུའི་བརྒྱུད་རིམ་འགྲོ་བཞིན་པ་འདི་ལ་འགྱུར་བ་གཏོང་ཐུབ་ཀྱི་མ་རེད། དེའི་བར་ན་སྐུ་ཞབས་ཇོ་བྷའི་ཌེན་གྱི་རྒྱབ་སྐྱོར་བ་ཚོས་དགའ་སྟོན་བྱེད་བཞིན་པ་དང་། འདེམས་བསྐོ་མཐུན་ཚོགས་ཀྱི་འཐུས་མི་རྣམས་ཀྱིས་རིང་མིན་ཕྱི་ཟླ་12་པའི་ནང་ལ་སྲིད་འཛིན་དང་སྲིད་འཛིན་གཞོན་པ་གསར་པ་གཉིས་ཀྱི་ཐོག་ལ་དངོས་སུ་འོས་ཤོག་འཕེན་ནས་འོས་བསྡུའི་གྲུབ་འབྲས་ཀྱི་ཐག་གཅོད་གཏན་འབེབས་དེ་གནང་རྒྱུ་ཡིན་པ་རེད། དེ་ནས་ཕྱི་ལོ་གསར་པ་2021་གི་ཕྱི་ཟླ་དང་པོའི་ཚེས་20འི་ཉིན་མོ་སྐུ་ཞབས་ཇོ་བྷའི་ཌེན་གྱིས་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧེ་རིས་དང་ལྷན་དུ། སྲིད་འཛིན་གྱི་འགན་དབང་དམ་བཅའ་འབུལ་བཞེས་མ་གནང་བར་དུ། སྲིད་འཛིན་ཌོ་ནལ་ཊམ་མུ་མཐུད་ནས་སྲིད་འཛིན་ལས་ཁུངས་སུ་གནས་བཞུགས་གནང་རྒྱུ་ཡིན་པ་རེད། ལྕམ་ཀ་མ་ལ་ཧེ་རིས་ཡིས་ཁོང་རང་འོས་འདེམས་བྱུང་བ་འདིའི་ཐོག་ལ་གསུངས་གསལ། What a testament it is. སྐུ་ཞབས་ཇོ་བྷའི་ཌེན་གྱིས་བུད་མེད་ཅིག་སྲིད་འཛིན་གཞོན་པ་ལ་འདེམས་བསྐོ་གནང་སྟེ། རྒྱལ་ཁབ་འདིའི་ནང་ལ་ད་ལྟ་བར་དུ་འགོག་རྐྱེན་ཆེན་པོ་ཞིག་ཡོད་པ་དེ་མེད་པ་བཟོས་གནང་བ་འདི་ནི་ཁོང་ཉིད་ཀྱི་ཐུགས་གཤིས་ཀྱི་ཁྱད་ཆོས་དེ་མཚོན་གྱི་ཡོད་རེད། ངོས་རང་ལས་གནས་འདིའི་ཐོག་ལ་བུད་མེད་དང་པོ་དེ་ཡིན་ཀྱང་། ངོས་རང་བུད་མེད་མཐའ་མ་དེ་ཆགས་ཀྱི་མ་རེད། ལྕམ་ཀ་མ་ལ་ཧེ་རིས་ནི་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་བུད་མེད་ཞིག་སྲིད་འཛིན་གཞོན་པར་འདེམས་བསྐོ་བྱུང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད།